བསམ་འཆར་བརྗོད། བསམ་འཆར་བརྗོད། སྤྲང་རྒྱ་ཁ་ཤས་འདི་ལ་བསམ་འཆར་བརྗོད། དཔེར་ན་ད་ལྟ་དྲེད་མོང་གི་མི་ག་འདྲ་ཟ་གི་འདུག་དྲེད་མོང་གི་འབྲོག་པ་མང་ཚོགས་ལ་དཀའ་ངལ་ག་འདྲ་སྤྲད་གི་འདུག་འོ་ཡ། འབུ་བརྐོ་ས་ན་དཀའ་ངལ་ག་འདྲ་སྤྲད་གི་འདུག་གཟི་བོ་འགྲོ་ས་ན་དཀའ་ངལ་ག་འདྲ་སྤྲད་གི་འདུག་གལ་སྲིད་དྲེད་མོང་གི་ཟ་ཡི་མི་དེ་ཁྱོད་རང་གི་ཕ་མ་འདྲ་པོ་དང་ཁྱོད་རང་གི་བུ་རྒྱུད་འདྲ་པོ་དང་ཁྱོད་རང་གི་གཉེན་ཉེ་འབྲེལ་ཁྱོད་རང་གི་ཡུལ་མི་སྤུན་ཟླ་འདྲ་པོ་ཅིག་ཡིན་ན། ཁྱོད་རང་ལ་སེམས་ནང་ལ་དཀའ་ངལ་ག་ཚད་ཡོད་ས་རེད། སྤྲང་རྒྱ་བསྡུ་བ་འདི་ཚོ་གི་བྱེད་རེད། དངོས་གནས་བྱེད་རེད། དྲེད་མོང་རིམ་པ་གཉིས་པའི་གསོན་ཤུགས་ནང་ལ་ཡོད་པའི་དུས་ཚོད་དེ་དང་དྲེད་མོང་ད་ལྟ་གཉིས་ལ་ཟེར་ན་དྲེད་མོང་འཕེལ་རྒྱས་འགྲོ་ནས་ཁྱོད་རང་གི་རྩིས་རྒྱག་དགོས་ན་རྩིས་རྒྱག་ཐུབ་མ་རེད། ཁྱེད་རྣམ་པ། ཨོ་ཡ། འབུ་རྐོ་འགྲོ་དགོས་མི་ཡིན་ན། ཁྱེད་རྣམ་པ་གཟི་བོ་འགྲོ་དགོས་མི་ཡིན་ན་ཁྱེད་རྣམ་པ་གི་དྲེད་མོང་རིམ་པ་གཉིས་པའི་གསོན་ཤུགས་ནང་ལ་ཨེ་ཞོག་ད་རུང་ཡོད་ད། གྲོང་ཁྱེར་ནང་ལ་བསྡད་འདུག་མཁན་གྱི་ལས་བྱེད་རྣམ་པ་དང་སློབ་གྲྭ་རྣམ་པ། འགོ་ཁྲིད་རྣམ་པ། ཚོང་པ་རྣམ་པ། ཁྱེད་རྣམ་པ་བསམ་བློ་ཅིག་ཐོངས། ང་ཚོ་མཉམ་གཅིག་ཏུ་འདི་ལ་ཤུགས་ཅིག་རྒྱག་རོགས་མ་གཏོགས་འབྲོག་པ་མང་ཚོགས་ཞིང་པ་མང་ཚོགས་ད་འབུ་རྐོ་འགྲོ་ས་ན་དྲེད་མོང་གིས་ཟ་གི་འདུག་གཟི་བོ་འགྲོ་ས་ན་དྲེད་མོང་གིས་ཟ་གི་འདུག་ང་ཚོས་དྲེད་མོང་གསོན་ཤུགས་བྱེད་དགོས་རེད་དེ་མི་བོ་གསོན་ཤུགས་བྱེད་དགོས་རེད་བ། ངས་ཡང་དྲེད་མོང་བསད་དགོས་ཟེར་གི་མེད་ད། དྲེད་མོང་ངས་བྱས་ནས་བསད་དགོས་ཟེར་གི་མེད་ད། དེ་རྩ་བ་ཉིད་ནས་ཟེར་ཡས་མེད། ཡིན་ན་ཡང་ང་རང་ཚོ་དྲེད་མོང་། མི་དང་དྲེད་མོང་གཉིས་འཕྲད་ཡོང་ན་དྲེད་མོང་སྐྲག་སྣང་སློང་ཡག་གི་དྲེད་མོང་ལ་ཆོས་ཀྱི་འདྲ་པོ་དང་སྒྲ་སྒྲོག་ནས་དྲེད་མོང་ཕར་མི་ལ་བཅར་མི་ཕོད་ཡག་འདྲ་པོ། དྲེད་མོང་གི་མི་གི་ཟོག་སེམས་ཅན་ལ་དགྲ་བྱེད་མི་ཕོད་ཡག་འདྲ་པོ་ཅིག་དམིགས་བསལ་གྱི་འཕྲུལ་ཆས་འདྲ་པོ་ཅིག་བཟོ་དགོས་ས་རེད། གཟི་བོ་འགྲོ་མཁན་དང་དབྱར་རྩྭ་དགུན་འབུ་བརྐོ་མཁན་ལ་ཁྱེད་རྣམ་པས་སྤྲད་དགོས་ས་རེད། མེད་དགོས་ལེ། དངོས་གནས་ཀྱི་ཁ་དྲོ་བཀྲ་ཤིས། ལྷག་པར་དུ་བོད་ལྗོངས་ཀྱི་འགོ་ཁྲིད་ལས་བྱེད། བོད་ལྗོངས་ཡིན་ན་འདྲ། སི་ཁྲོན་ཡིན་ན། ཆིན་ཧེ་ཡིན་ན་འདྲ། བོད་མདོ་ཁམས་གསུམ་མང་པོ་དྲེད་མོང་གིས་ཟ་གི་འདུག་བ། ཁྱེད་རྣམ་པ་འགོ་ཁྲིད་རྣམ་པ་ཕ་བཟང་བུ་སུ་ལ་དབང་ཆ་ཡོད། སུ་ལ་ནུས་པ་ཡིན་ན་ཤུགས་ཀྱིས་རྒྱོབ། སྐད་ཆ་ཅིག་དྲིས། ཚོགས་འདུ་ཅིག་གི་ཁ་ལ། ང་རང་ཚོ་གི་དྲེད་མོང་གསོན་ཤུགས་བྱས་ན་འགྲིག་གི་འདུག་ཡིན་ན་ཡང་ང་རང་ཚོ་གི་མི་ཡང་གསོན་ཤུགས་བྱེད་དགོས་རེད་བ། ང་རང་ཚོ་གི་ཏག་ཏག་རི་རི་ཁ་ནས་མི་དེ་དྲེད་མོང་ལ་ཡིན་ཡ་ཡོད་མ་རེད། ཁོ་རང་ཚོ་འབུ་དབྱར་རྩྭ་དགུན་འབུ་བརྐོ་ཡི་མ་འགྲོ་ཐབས་མེད་རེད། ཁོ་རང་ཚོ་འཚོ་བ་རོལ་དགོས་རེད་བ། གཟི་བོ་མ་འགྲོ་ཐབས་མེད་རེད་བ། གཟི་བོ་མ་འགྲོ་ན་ཚོ་ཚང་མ་བརླག་འགྲོ་རྒྱུ་རེད་བ། འོ་ཡ། ཡིན་དུས་དེའི་ཁ་ལ་དྲེད་མོང་དང་ཐུག་ཚར་དུས་ཤི་སྟོང་ཟ་ཤོར་འགྲོ་གི་འདུག་ད་ཡིན་དུས་དྲེད་མོང་གིས་མི་མང་པོ་ཅིག་ཟ་འགྲོ་གི་འདུག་དྲེད་མོང་ཡང་མང་པོ་ཅིག་འགྲོ་ཚར་འདུག་ཡིན་ན་ཡང་ང་རང་ཚོ་གི་དྲེད་མོང་བསད་ཡས་དེ་རེད་གི་མི་འདུག་ཡིན་ན་ཡང་། དྲེད་མོང་འགུག་ཟས་ཀྱི་ལག་ཆ་འདྲ་པོ། ཨོ། སྒྲ་སྒྲོག་ཟས་ཀྱི་མཚོན་ཆ། ཨོ་ཡ། ད་མི་ལ་ཤོད་ཡས་ཀྱི་འདྲ་པོ། ཐ་ལ་ཤོད་ཡས་འདྲ་པོ་ཅིག་ཕར་དྲེད་མོང་ལ་དེ་དྲེད་མོང་ཐུག་ཤུན་ཙང་དུ་ཅིག་ཟས་ཅིག་གནས་ཡོང་དུས་ཕར་དྲེད་མོང་བྲོས་འགྲོ་དགོས་ཡས་ཀྱི། ད་གང་ལྟར་འདྲ་མི་འདྲ་དེ་རིང་ཁ་སང་འཕྲུལ་ཆས་ཡར་རྒྱས་རེད་བ། ལས་ཡོད་དོ་ཡོད། ཨོ་དེ་འདྲ་ཅིག་ལས་དགོས་ལས་རོགས་གྱིས། ང་གི་རེ་བ་ཆེ་ཤོས་དེ་ཡིན། ཕ་བཟང་བུ་ནང་ཡིན། མེད་ཡང་ངས་དྲེད་མོང་བསད་ཡི་ཤོག་ཟེར་གི་མེད་ད། དེ་ནས་དངོས་གནས་ཡིན། ང་རང་བསམ་བློ་གཏོང་ན་དེ་འདྲ་ཡིན། དེ་ནས་ཁྱེད་རྣམ་པ་ང་གི་ཁྲིམས་ལུགས་ཀྱི་ཚོགས་པ་ནང་ལ་ཞུགས་བསམ་མི་མི་མང་པོ་ཅིག་ཡོད་རེད། སྔན་མ་ཡིན་ན་ཟླ་བ་རེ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 ་བྱས་ནས་ངས་སློབ་ཡོན་ལེན་གི་ཡོད་རེད། ད་ཡིན་ན་ཁྱེད་རྣམ་པ་ངའི་ཞལ་མི་རྣམ་པ་ཟླ་བ་རེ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 ་བྱས་ནས་སློབ་ཡོན་ལེན་གི་མེད། སྒོར་མོ་30་ཡར་སྤྲད་ཚར་དུས་ག་ཚད་བསྡད་བསྡད་ཡིན་ད་ཤུགས་རྒྱོབ།